ད་དངོས་སུ་གི་ཅི་ཟིག་ག་དེ་སྔ་གི་དངོས་སུ་གི་སིལ་སིལ་སྟབས་སྟབས་གཉིས་གི་ད་ཁོ་ཅི་ཟིག་གི་དེ་གི་ལས་རྒྱུ་མེད་གི། ད་དེ་ལྟར་གནམ་ནས་འབབ་རྒྱུ་མེད་ཟེར། རྩྭ་ནས་སྐྱེ་རྒྱུ་མེད་ཟེར། རྩྭ་ཐང་ནས་བྱེ་ཐང་འགྱུར་ཟེར། ཚོགས་མི་རྣམ་པ་དང་ཡུལ་མི་སྤུན་ཟླ་རྣམ་པ། ལས་གྲོགས་རྣམ་པ། ཁྱེད་རྣམ་པ་ཞོགས་པ་བདེ་ལེགས། དེ་ནས་ཁྱེད་རྣམ་པའི་སྙན་ལམ་ན་ད་དངོས་སུ་ངོ་མ་བཤད་དགོས་ན་ཟླ་བ་8པའི་ཚེས་པ་10ནས་ཡོད་ན་འདུག་རྒྱུ། དེ་སྐུ་ནི་གྲྭ་ཕྲུག་10ནས་ཡོད་ན་འདུག་རྒྱུ་ཡིན་མོ། དེ་དུས་ད་ལྟ་ད་ཕྱི་མ་ལས་རྫོང་གི་དུས་ཆེན་ཆེན་པོ་དེ་འདྲ་ཟིག་ཚེས། ཁྱེད་ཚང་མ་དེ་ད་ལྟ་རི་གི་དེ་བར་ཁྱེད་དེ་ན་འགྲོ་ཚར་རྒྱུ་རེད། དེའི་ཚར་དུས་དེ་ན་ནི་དེ་ནི་ཁྱེད་ཚོ་ཚེས་པ་8ནས་འགོ་བཟུང་ད་ར་9ནས་བཏུ། 10ནས་བཏུ། 13ནས་ད་ཡིན་ད་མིན་ད་ཡ་ཕ་ཡུལ་ནས་ཐོན་ནས་ཁྱེད་དེ། ཧོ་ཡ་ཡ་ཡ། ཚོགས་གཙོ་གོ་སོང་གོ་སོང་། མི་གྲངས་99ཡོད་པའི་སྐད་འཕྲིན་ཚོགས་པའི་ནང་རི་དྭགས་གཙོད་གསོན་བཤེར་རུ་ཁག་གི་རུ་དཔོན་སྐལ་བཟང་གིས་ཆུ་ཚོད་2རེ་སྒུག་རྗེས་མཐར་མི་གཅིག་གི་ལན་འབྱོར་བྱུང་། ཨོ་མྱི་སུ་དེ་ན་ནི་ད་འདུག་ས་དེ་སུ་དེ་ཆུ་དེ་ནི་འགན་ཁུར་གོ་གོ། རི་དྭགས་གཙོད་གསོན་བཤེར་བྱེད་ཐེངས་རེ་ལ་རུ་མི་40ལྷག་དགོས་ཀྱི་ཡོད། ད་ཐེངས་མི་གྲངས་དེ་དག་འཛོམས་ཐུབ་མིན་དེ་སྐལ་བཟང་གི་སེམས་ལ་གསལ་ཆ་མེད། ཛ་དྲག་གི་དུས་སུ་ཁོ་རང་གིས་རུ་མི་བསྟན་པ་ཁྱིམ་ཚང་ཚང་མ་ལ་གནས་ཚུལ་ཞིབ་བཤེར་བྱེད་དུ་མངགས། ཁ་སང་ངས་ཅིག་ཁ་པར་བརྒྱབ་ནས་མི་འགྲོ་འདུག་ད་མི་ཟིག་ནས་དྲ་མེད་ས་འདྲ་གར་འཇུག་སོང་ན་བསམ་དུས། ང་མེད་ད་དེ་ད་ངས། ད་ང་འདྲ་ད་ན་མཉམ་པོ་ཐོང་མ་རེད། དེ་དེ་ལུ་བ་ད་མུ་ནི་ཤིན་འགྲོ་གི་ཐག་ཚིག་དང་དོང་དེ་བ་འདྲ་སི་འདྲ་སི་ཟེ། ཁྲི་ཁྲི་ཁྲི་ལ་ཕག་སེ་རྒྱག་ནི། ཁ་ཚོ་ཁ་ཉེ་ག་ཐོང་ནི། ད་དོང་དེ་དུ་སི་དྲ་མི་འདྲ། ཡ་གུ་འདྲ་དེ་ཨང་། ད་ལོ་ང་ཡིན་ད་མིན་ད་ད་ཚོད་དེ་ཡིན་འགྲོ་དགོས་ན་ཉ་ཨ་མ་ན་ན་ཁྲ་ཞིག་དེ་འགྲོ་ལོང་མེད་དེ་རེད། བུ་ན་ཐོང་ཚོ་སུ་ཡོང་གི་འདུག་སོང་ད་ལོ། ད་རྒྱུན་ག་ཡི་འདུག་གོ་ན་ང་འགྲོ་དགོས། ཞལ་ཁྱོད་ཨ་ནི་སང་ཉིན་ཚང་རྒྱག་འདྲ་ཚོ་ཨ་མ་རོགས་པར་བྱེད། རྩིས་ལུགས་དུ་སུ་ཡག་པོ་རྒྱག་གོ་ཕ་ལོ། ཁྱོད་དེ་ནས་ཉལ་གྱི་ཚེ་འདུག་ད་ཡ་ད་ཁྱོད་དེ་ནས་སྐད་ཆ་འགའ་ཞུ་ཧོ་ཞིག་ཨོ་རེད་རེད་ཨང་། རི་དྭགས་གཙོད་གནས་སྤོ་བྱེད་ཐེངས་རེ་ལ་ཕལ་ཆེར་དུས་ཚོད་ཟླ་བ་ཕྱེད་ལྷག་འགོར་གྱི་ཡོད་པ་དང་། གཙོད་གསོན་བཤེར་བྱེད་མཁན་འབྲོག་པ་མང་ཚོགས་ལ་ཁ་གསབ་དངུལ་སྒོར་སྟེར་གྱི་མེད་སྟབས། འགྲོ་གྲོན་ཚང་མ་རང་གིས་གཏོང་དགོས་ཀྱི་ཡོད་པ་དང་། དེའི་ཁར་མང་ཚོགས་རྣམས་འཚོ་བའི་ཐད་བྲོས་དགོས་ཀྱི་ཡོད་པས། མཚམས་རེ་ལ་དེ་དག་དང་གདོང་ཐུག་ཡོང་རྒྱུ་ནི་གཡོལ་ཐབས་མེད་པ་ཞིག་རེད། ད་ཐེངས་གཙོད་གསོན་བཤེར་བྱེད་པའི་ལས་འགུལ་ཁྲོད་རུ་མི་28ལས་ཞུགས་མེད་པ་དང་མི་40བསྡུས་ཐུབ་མེད། རི་དྭགས་གཙོད་གསོན་བཤེར་རུ་ཁག་གི་ལས་འགུལ་ཐེངས་27སྒྲུབ་ཚུན་རུ་དཔོན་སྐལ་བཟང་ལ་དཀའ་གནད་དེ་ལྟ་བུ་འཕྲད་ཐེངས་དང་པོ་ཡིན་པ་རེད། མི་སུ་ཁ་བའི་ཀ་ཐག་ཉེ་སྐབས་ཀྱི་གཏན་འཁེལ་དུ་གཏན་འཁེལ་ཡོང་རེད་ཅག་ནི་གཙང་རྒྱག་ཤེས་ཀྱང་ད་ཉེ་སྐབས་ཀྱི་ཅང་པོ། ཕམ་འདྲ་ཕམ་ཚུལ་ནི་ཅག་ཤི་ནི། སྐྱིད་དུ་ཁོ་འགྲོ་འདུག་རེད། སྲིད་དུ་ཁོ་འགྲོ་འདུག་རེད། སྟོང་ཁ་ཁོ་འགྲོ་འདུག་རེད། ཕམ་འདྲ་དེ་ངོ་སུ་ཟེར། ད་ཡེ་ས་དེ་ཡིན་དང་འདའ་རྒྱུ་མེད་རོ་དེ། ད་དེ་ཙི་ཙི་རེད་སོང་ད་དེ་རེད། ངུ་སྤྲོད་ཀྱི་འོ་མ་དང་། ཁྱོད་འོང་ས་རང་དུ་ཡེ་གཏོང་ཡ་ཐོག་ནི་མ་ཡོང་ན་ཁྱེད་པ་ཁྱོད་ས། ནི་ཤི་ཕ་དེ་ནི་ཕ་དེ་ནི་ཕ་རྒྱུན་དུ་ནི། ད་ང་ཁ་ཚང་ང་ཡི་ས་ལ་འདི་ཤར་ཤི་དེ་ནི་སུ་ཁ་ཚང་མི་ཁྱོད་ད། ཚང་མས་ཐེངས་འདིར་རུ་མི་འཛོམས་མི་ཐུབ་པ་སྐྱོན་བརྗོད་བྱེད་པའི་སྐབས་སུ་རུ་མི་གསར་པ་54ཡོད་པ་དང་དེའི་ནང་མིང་ཐོ་འགོད་མཁན་མི་གཅིག་ལས་མེད་པ་ཤེས་རྟོགས་བྱུང་ཡོད། འདི་ཡིས་རུ་མི་རྒན་པ་ལ་བསམ་འཆར་ཡོད་དུ་བཅུག་སྐལ་བཟང་བསམ་ཡུལ་ལས་འདས་པ་ཞིག་ནི་སྲུང་བྱེད་རུ་ཁག་གི་མི་གྲངས་ཟླ་གཅིག་གིས་མང་དུ་སོང་ཡོད་ཀྱང་དེའི་སྟོབས་ཤུགས་སྔར་ལས་ཆེ་རུ་ཕྱིན་མེད། ད་མྱི་ཚོ་དེ་ངོ་མ་ཚོ་ད་ཨ་འདྲའི་མྱི་ཤི་ཡོང་དུས་དེ་ནི་ད་ང་ཞ་མེད་ཕ་ཆེ་མང་ཆེ་ཤི་འདུག་ད་མྱི་ཚོ་ངས་དེ་སྔ་འདྲ་ང་ཤི་ཚོ་ལ་དཔེ་སྲིད་ཀྱི་མི་བསམ་ཤེས། ད་ལྟ་འདྲ་མྱི་ཚོ་དེ་ད་འོ་ད་ངོ་མ་རྫུ་ཤི་སོང་ད་ནང་ཤི། ད་ལྟ་ནི་ང་ཤི་རག་ག་འགྲོ་རེ་འུ་ཚིག་ག་བཙུགས་རེ་འུ་ཚིག་ག་ངས་ཆར་གྱི་ཟི་མ་ཤོར་ནི། ད་ང་ཁྱེད་འདྲ་ད་འཇུག་ཤི་ཚོ་འུ་མ་རེད་ངས་ཚེ་ཚོ་ལས། སྐལ་བཟང་གི་སེམས་ཁུར་བྱེད་ཡུལ་གཙོ་བོ་དེ་ནི་ཁོང་གིས་དངོས་སུ་བཙུགས་པའི་རུ་རྡོ་རྩེ་གསོད་བྱེད་རུ་ཁག་དེ་ཉིན་ཞིག་ལ་ཁོང་ཉིད་ཁ་གྲགས་རྗེས་མེད་པར་འགྱུར་སྲིད་པ་དེ་རེད། རུ་རྡོ་རྩེ་གསོད་བྱེད་རུ་ཁག་འདི་ཉམས་ཉེན་གྱི་གནས་སུ་འགྱུར་སྐབས་གཙོད་ཀྱི་མ་བུ་ལའང་འཚོ་གནས་ཀྱི་མཚོན་འགག་ཆེན་པོ་ཞིག་དང་འཕྲད་ཡོད། ཕྱི་མ་ལས་གཙང་པོ་ནི་རི་དྭགས་གཙོད་མ་བུ་དེ་དག་གནས་སྤོ་བྱེད་པའི་ལམ་བུའི་ཐོག་ངེས་པར་དུ་བརྒྱུད་དགོས་པའི་ས་ཆ་ཞིག་རེད། གཉིས་ཀ་གཉིས་ཀ། དེ་བས་ཁོ་ཚོས་ནུས་ཤུགས་ཡོད་རྒུ་བཏོན་ནས་གཙང་པོའི་ཕ་རོལ་ལ་བརྒལ་དགོས་ཡོད། དེ་ལྟར་མ་བྱས་ཚེ་ཁོ་ཚོ་སྤྱང་ཀིའི་ལག་ཏུ་ཕོག་ངེས་རེད། དེ་ཡིན་དུས་ན་སྤྱང་ཀི་བདའ་འོང་དུས་ན་ལྕགས་ར་ཁུག་རྒྱག་འོང་དུས་འོ་ཙུའུ་ལ་ལ་ཁུག་ཕ་འགྲོ་འོང་དུས་ལྕགས་ར་ཁུག་རྒྱག་འོང་དུས་སུ་རྒྱག་འོང་དུས་འོ་ལ་ལ་ནི་སྐྱེ་དུ་གི་ཀ་ལ་རྒྱག་འོ་ད་དེ་ནི་ཀྱི་འདྲ་མི་འདྲ་སྐད་རིགས་ཕུག་ད་དེ་འདྲ་ཡ་ཅི་མིན་གི་དེ་འདྲ་སྲོག་ཐོག་ཉེན་ཁ་ཆེན་པོ་རེད། ད་ནི་ཨ་ནི་ཤི་ཡ་ཙུ་ཏི་ཤ་འགྲོ་ད་རེ་ཨ་ནི་ཤི་ཡ་ཨ་ནི་ཤ། ལོ་རེ་ཡི་ཟླ་བ་5 པར་ཕྱི་མ་ལེབ་རྫོང་གི་རི་དྭགས་གཙོད་དེ་དག་ལི་ཁྲི་རྩྭ་ཐང་དང་ཕྱི་མ་རྩྭ་ཐང་ནས་བཤས་ཁང་ཆེན་མོ་ཞེས་འབོད་པའི་ཨ་ཆེན་གངས་རྒྱབ་ཀྱི་གཙོ་གནད་མཚེར་སྒོ་རུ་གཙོད་ཕྲུག་བཙའ་བར་འགྲོ་བཞིན་ཡོད། ལོ་རེའི་ཟླ་བ་8 པར་རི་དྭགས་གཙོད་མ་བུ་རྣམས་གཙོ་གནད་མཚེར་སྒོ་ས་ཁུལ་དུ་ཕྱིར་ལོག་པ་རེད། ཨོ་ད་དེ་དེ་འདྲའི་དུས་ཁྱེད་རང་བཙུགས་ཏེ་ཁ་སང་ཡ་བཤད་འགྲོ་དུས་ད་ངས་སུ་ཅི་དེ་གི་རང་ས་གི་ཐོག་ནས་ཚེ་སྲོག་གི་ཐོག་ནས་བདེ་ཐང་གི་ཆེད་དུ་ངས་སུ་བྱ་བ་ཡི་འདྲི་ཡ་སྒྲུབ་དུ་རེད། ཕྱི་མ་ལེབ་གཙང་པོ་ནས་རི་དྭགས་གཙོད་མ་བུ་འཚོ་གནས་ས་ཁུལ་བར་ད་དུང་སྤྱི་ལེ་100ལྷག་ཙམ་ཡོད། ཉེན་ཁ་འཕྲད་པའི་རི་དྭགས་གཙོད་དུས་ཐོག་ཏུ་མྱུར་སྐྱོབ་བྱ་ཆེད། གསོད་བྱེད་ཚོགས་ཆུང་གསུམ་གྱིས་རང་སོ་སོའི་ས་ཁུལ་དུ་ཉིན་གང་པོར་སྐོར་ཞིབ་བྱེད་དགོས་ཀྱི་ཡོད། གཙོད་ཤ་རང་དུ་དེ་ཐག་ཉེ་ཚད་དུ་གྲ་མ་བོ་མ་རེད་ར། ཁོ་རེ་སོ་ཁོ་རེ་སོ། ཝེ། ཡ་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 དགོངས་པ་ཡིན་ཡ་རེད། ད་དྲག་རེད་གོ། ད་ཁྱོད་རྒྱོབ་སོང་དོན་ད་དེ་ནི་ཁྱོད་ནང་མི་ནི་དྲ་མ་གཏོང་ཨ། འདས་ཟིན་པའི་ལོ་ངོ་14འི་རིང་སྐལ་བཟང་གིས་ཁོང་རང་ཉིད་མ་གཏོགས་རུ་མི་ཚང་མར་དགོངས་པ་ཞུས་ཆོག་པའི་ཆོག་མཆན་སྤྲད་ཀྱི་ཡོད། གཙོད་གནས་སྤོ་བྱེད་ཐེངས་ཚང་མ་ནི་གཙོད་ཀྱི་གྲངས་འབོར་མང་དུ་གཏོང་བའི་འགག་རྩ་དེ་ཡིན་པས། ཁོང་གིས་གོ་སྐབས་ཐེངས་གཅིག་ཀྱང་ཤོར་འདོད་མེད། ད་ང་འདྲ་ཡིན་ཧ་ཅང་ལོ་18་བསྐྱར་གི་བཟོ་དུས། ད་སྤྱི་མིང་གི་སྤྱི་ཚོགས་ཀྱི་མྱི་ཡིན་ན་སྡུག་གི་དེ་འདྲ་བསད་རྒྱུ་དགའ་ནི་གི་མྱི་ཟིག་ཡིན། རྐྱང་གསོད་མྱོང་། དགའ་གསོད་མྱོང་། གཙོད་གསོད་མྱོང་། སྤྱང་ཀི་གསོད་མྱོང་། ཡ་ད་མ་མྱོང་ཟེར་ཟེར་ལ་ཆེ་མེད། དུས་རབས་གོང་མའི་ལོ་རབས་80འི་ནང་དུ་གཙོད་ཀྱི་སྤོབས་པ་དེ་རྔོན་པ་མང་པོའི་དམིགས་འབེན་དུ་གྱུར་བ་དང་ཆབས་ཅིག་གཙོད་ཀྱི་གྲངས་ཀ་དེ་འབུམ་2་ནས་ཁྲི་2་མ་གཏོགས་མེད་པར་གྱུར། 1988་ལོར་གཙོད་ཡང་རྒྱལ་ཁབ་ཡོངས་ཀྱི་རིམ་པ་དང་པོ་ཡི་གསོན་ཤུགས་རི་སྐྱེས་སྲོག་ཆགས་སུ་གྱུར་བས། དེ་ལ་གནོད་པ་བྱེད་པའི་སྤྱོད་པ་དེ་ཁྲིམས་འགལ་ཡིན་པ་དེ་དངོས་སུ་གཏན་འཁེལ་བྱས་པ་རེད། དེ་ཡི་དུ་ངུ་སུ་སྐྱེ་ཚུགས་ར། དེ་ནི་ཙི་ཙི་གེ་རེ་ཡིན་ན་ཨ་ནི་ཡ་གོང་གི་རྒྱ་མི་མིན་ན་ཡ་ཞབས་ཕྱི་འཇོག་རྒྱུ་ནི་ཁོ་བ་དེ་ཕ་ནི་སྤྱང་ཀི་རྒྱག་མ་པ་ད་དེ་མི་ཀྱི་མིན་ན། གཙང་ཆུ་རུ་ཁག་གཉིས་པའི་རུ་མི་ཡིས་དགོངས་ཞུ་བྱས་ཡོད་པས། ཁོང་གིས་མི་གྲངས་མི་འདང་བ་དང་ལས་འགན་སྒྲུབ་མི་ཐུབ་པའི་སེམས་ཁུར་བྱེད་བཞིན་ཡོད། ས་གནས་དེ་གར་རི་དྭགས་གཙོད་ཕྱོགས་གཅིག་ཏུ་བསྡུས་ནས་གཞུང་ལམ་བརྒྱུད་པར་གྲ་སྒྲིག་བྱེད་བཞིན་པ་རེད། ལུས་འདི་ནི་སེམས་ནམ་ཅན་ཞིག་རེད། གསོད་བྱེད་རུ་ཁག་གིས་སྨན་དང་དམར་དྲིལ་སྨན་པ་བཅས་བཀོད་སྒྲིག་བྱས་ཡོད། གྲ་སྒྲིག་དེ་དག་ཚང་མ་བྱས་པ་ནི་སྔོན་མར་རི་དྭགས་གཙོད་ཞིག་གཤོག་པའི་ཆེད་དུ་ཡིན་པ་རེད། ཐེངས་ཤིག་རི་དྭགས་གཙོད་ཅིག་གཤོག་ཆེད་སྐལ་བཟང་དང་རུ་མི་ཚོས་ཉིན་བདུན་ལ་ལྟ་རྟོག་བྱས་ནས་བསྡད་ཀྱང་སྔར་བཞིན་གཤོག་ཐུབ་མེད། ལུས་པོ་ཡང་གླེན་པ་གྱུར་བའི་སྐལ་བཟང་གི་རྐང་པ་ཡང་ན་བར་གྱུར། གསོད་བྱེད་ལས་འགན་ཐེངས་27་བསྒྲུབས་རྗེས་ཁོང་གིས་རང་ཉིད་ལོ་68་ལ་སླེབས་པ་དེ་སྣང་མེད་དུ་བྱེད་ཐུབ་མེད་ལ། ཚོགས་པའི་གོང་བུ་འགྲིལ་ཤུགས་ཉམས་ཞན་དུ་འགྲོ་བའི་གནད་དོན་ཡང་གཡོལ་ཐབས་མེད། ད་ལྟ་རུ་མི་གསར་པས་གསོད་བྱེད་རུ་ཁག་འདི་ཡི་རིན་ཐང་ལ་ངོས་འཛིན་གཅིག་མཐུན་ཡོང་བ་བྱ་རྒྱུ་དེ་གལ་འགངས་ཤིན་ཏུ་ཆེ་བ་ཞིག་ཏུ་གྱུར་ཡོད། བསྟན་པ་དང་ངུ་གཉིས། བསྟན་པ་ངུ་གཉིས། དེ་ཨ་བོ་ཚེ་རིང་གསར་བ་རེད་པས། དེ་རིང་དེ་ངའི་གི་ཡུལ་ནས་ཁྲིད་ཁྱེད་རང་ཁོ་ནི་ཅི་ཚུགས་པ་ཉམས་མྱོང་དེ་རྩ་བཞོ་བ་ཁ་ངུ་སུ་ཡུལ་ནས་ཚུར་ཤོམ་གྱི་ངའི་བསམ་པོ་འགྲོ་འོང་། ཁྱེད་རྣམ་པ་གི་ཤུགས་ནས་དེ་སྔ་ངུ་སུ་འཆར་གཞི་བཀོད་སྒྲིག་ཅི་འདྲའི་འོག་ན་རང་རང་བྱེད་ནི་རེད། འོ་ང་དེ་འདྲ་ཟིག་ཡིན། ཁོ་དེ་འདྲ་ཟིག་ཡིན་བསམ་ཟིག་ཡིན། རང་རང་བྱེད་ནི་རེད། དེའི་ནང་ད་བྱ་བ་སྒྲུབ་ཧོ་ཅི་སུ་དེ་ནས་གཙོ་བོ་ད་ཅི་ཚུགས་ར་གཙོས་ད་ཡི་ལམ་ཐོག་ནས་འདྲ་མི་འདྲ་གི་དེ་འདྲ་ཚེ་སྲོག་གི་ཐོག་ནས་གནོད་པ་ཅི་བྱེད་དེ་ཚོ་ཡག་པོ་ལྟོས། ཚང་མ་བཀོད་སྒྲིག་དེ་ནས་ཡིན། ད་65%ཅན་པོ་དེ་འཐེན་ཚིག་65%ཅན་པོ་དེ་ཚོ་གི་ད་ལྟ་དཔལ་ལེའུ་ནི་གོ་ད་བཙུགས་ནས་གཙོས་གདོང་ཁར་དགོས་ནི་འདྲ། བཙུགས་ནས་གཙོས་རྒྱུག་ནི་འདྲ། བཙུགས་ནས་གཙོས་སྐད་རེ་བྱེད་ནི་འདྲ། ད་དེ་འདྲ་གི་པར་འདྲ་མིན་སྣ་ཚོགས་ཟིག་རེད། དེ་རང་ཉིད་ཆ་ཚང་པ་ཟིག་གོ་ནི་གཙོས་དེ་ནི་སྒོང་རྐྱང་ཅི་རེད་འོ་ཟིག་སྟོང་ཁ་ཅི་རེད་འོ་ཟིག་རེད། ད་དེ་ཟིག་གི་ཐོག་ནས་ཆ་ཚང་པ་འོ། གནས་ལུགས་སྟོང་བཤད་བྱ་རྒྱུ་དང་འདི་ཚེ་མཛེས་སྡུག་ལྡན་པའི་བྱ་དངོས་ལ་ལྟ་སྲུང་བྱེད་པའི་སེམས་དེ་སྔར་བས་ལྷད་མེད་དུ་འགྱུར་ངེས། དེའི་ཐད་སྐལ་བཟང་གིས་རི་མོ་གསར་པ་ཚོར་མི་སེམས་འགུལ་བའི་རྣམ་པ་རེ་རེ་བཞིན་ལྟ་བཤལ་བྱ་རྒྱུར་སྐུལ་ལྕག་བྱེད་འགོ་ཚུགས་པ་རེད། ད་དེའི་འགྲོ་ལུགས་སྐབས་སུ་འདྲ་ཡིན་གྱི་ནི། ད་རྒན་མོ་ཡིན་ནོ། དེ་དུས་ཚོད་དེ་སེམས་ནང་ཡོད་རེད། དེའི་ལྟར་དུ་ཡང་གྲོ་ཧ་དུ་སོགས་གྲ་སྒྲིག་བྱས་སྔ་ཚེ་ནས་རེད། དབུ་ཁྲིད་སུ་ཡང་ཡིན་ན་ཡང་ད་དེ་འདྲ་ཡང་འགྲོ་དུས་ད་རི་ཆུ་ནགས་གསུམ་བཟོ་རྒྱུ་མི་གདའ། ཅིག་ཁོར་ཡུག་བཟོ་རྒྱུ་མི་གདའ། ར་དྭགས་རི་དྭགས་བཟོ་རྒྱུ་མི་གདའ། དེ་གི་པར་ཡག་པོ་བརྙན་ཡག་པོ་ཨ་ཕ་གཏོང་རྒྱུ་ཡོད་ནི་བཟོ་རེད། གཟུགས་བརྙན་དེ་དག་ལ་བརྟེན་ནས་ད་དུང་ས་གནས་དེ་ག་ཡི་གྲོང་མི་དང་ས་མཐོ་ཡི་སྲོག་ཆགས་དང་བར་ཐག་ཇེ་ཉེ་གཏོང་ཐུབ། སྔ་བའི་འདྲ་ངི་སུ་2008ལོ་འདྲ་ཡིན་གྱི་ནི་ཙུའུ་ཙུའུ་ཡི་དེ་ཧ་ལམ་ཙམ་ཉ་རིགས་དེ་ནི་ཧ་ལམ་ཙམ་འཕྲུལ་རྟ་གིས་གོ་དུ་འགྲོ་རྒྱུ་རེད། ད་ལྟ་འདྲ་ཡིན་ད་ད་ནང་དེ་འདྲའི་ཉ་སུ་གོ་བ་ནི་ཤོང་དེ་འགྲོ་མི་འདུག་ད་དེ་རིང་འདྲ་ཙུའུ་ཉ་སུ་སྐྱ་ཙུ་གུ་ར་གྲ་འགྲིག་འགྲོ་ནི་ཟེར་འདྲ་ཙུ་གུ་མ་ནི་དེ་འདྲའི་ཟིག་རེད། ད་སེམས་ནང་སྣང་བ་འདྲ་བོ་ཟིག་གི་ནི་ངི་སུ་ཨ་ཡོ་ད་ཨ་ན་སྡིག་སྡིག་ཟིག་བོ་གོ་ཆོད་མི་བསྡད། ད་ཅི་ཟིག་རེད་ཨ་འདྲི་ཡེ་དེ་ནི་རྒྱལ་ཁབ་གོ་ཅི་ཟིག་རེད། ད་ལྟ་ཨ་འདྲི་ཡེ་རི་དྭགས་སུས་མི་ཆོག་ཟིག་ཨ་འདྲི་སོང་དེ་ནི་ངས་ཕན་སྤྲང་མོ་ཐོག་འུ་སུ་བསྟན་འདུག་འོ་དེ་ཅི་མིན་ད་སུས་ཟེར་ནི་ད་ཙམ་མོ་རེད་པས་དེ་ནི་རི་དྭགས་སྐྲག་ཤུགས་མ་བུ་ད། འོ་ད་ཁུག་ཅི་ཟིག་རེད་དེ་ངས་ནུས་ཆེན་པོ་ཅི་ཡི་ད་བུ་ད། ཞོགས་པ་སྔ་མོ་ནས་རི་དྭགས་གཙོད་དེ་ཚོ་སུས་ཤེས་རུ་ཁག་གཉིས་པའི་སྒར་ས་ཡི་ཉེ་འགྲམ་དུ་འཛོམས་ནས་ཡུལ་ལམ་འཕྲད་རྒྱུ་བྱས་པའི་འགྲོ་རྩིས་བྱེད་ཀྱི་ཡོད། དེ་ནས་དེ་རིང་ཁ་ལོ་བ་སུ་ས་ཐོང་ན་བུ་ཟིག་རོགས་ཁྱེད་སུ་ཙི་གེ་ཟིག་ན་སྡོད་རོགས་གྱིས། ངི་སུ་ཙུའུ་སྒོ་ཕུག་དེ་ན་ད་ཙུའུ་གི་ཅི་ཟིག་རླངས་འཁོར་གི་གནས་གདོང་ཕུག་རེད། ཁྱེད་སུ་ཙི་གེ་སྡོད་རོགས་གྱིས། ཙུའུ་ཡི་སྒོ་པར་ཟིག་དེ་ཟིག་གི་ཤི་ད་འོ། ད་ལྟ་བརྙན་ལེན་མཁན་དེ་ཁྱེད་གཉིས་ཀྱི་ཨ་ན་ནི་ཅི་ཟིག་རླངས་འཁོར་ཕར་སུ་ཐོང་འདུག་ལ་ལ་ཁུག་ཅི་ཟིག་རང་ཤུགས་ཀྱི་བཙུགས་ནས་ཤ་རང་ཤུགས་འདུག་མྱི་སྐྱོ་པ་བཟང་མཁན་འོ་ད་གི་རྫུན་འགྲོ་རིགས་སང་སྡུག་འཇོག་མཁན་དེ་འདྲ་ཚང་མ་དེ་པར་བསྡད་ཧོ། དེ་སྲུང་བྱ་སྤྲང་མོ་ཡེ་ཤེས་རེད། དེ་ནི་ཟིག་མ་རེད། ད་དེ་ཡི་གེ་ཚོ་འདྲ་མི་འདྲ་ཟེར་མ་རེད། དེ་མེད་དུ་དེ་ན་ནི་ད་ངེད་མི་སྐད་སྐད་མོ་འདྲ་བསྡད་ཟིག་མ་རེད། དེ་རྒྱ་འདྲ་ཙག་བུ་ཅི་ཟིག་དང་ཡིན་ན་རླངས་འཁོར་འགག་དུ་དེ་ན་ནི་ཁྱེད་སུ་ཅི་ཟིག་རྒས་དུ་ཟིག་ནི་ངུ་སུ་ད་དེ་འདྲ་སྲུང་བྱ་ཡེ་ཤེས་ཟིག་མ་རེད། 过马路了，这边过马路了。好玩啊，还排队呢，跟小学生那个放学一样。我躲开。 ད་མཐོ་རུ་ཐུག་ཤོག་དེ་རྒྱལ་ཁམས། མྱི་ཟིན་གྱིན་ད་ཁར་རྒྱུག་འགྲོ་རེད། ད་སོ་ཁར་ཤི་མ་གི་སྲོག་ཆགས་ཟིག་ད་འགྲིག་རེད། ད་ཕུ་མ་གི་ཡང་འགྲོ་ཤེས་ད་ཁྲི་ད་ཁྲི་ཡི་སང་གི་ལྷ་ད་རུང་དུ། ཤ་ཚ་མོ་རེད་ད། ངོ་མ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཕལ་ཆེར་ཆུ་ཚོད་ཕྱེད་ཙམ་གྱི་རྗེས་ལ་བཞུད་ལམ་ཕྱོགས་གཉིས་ཀ་ཡི་རླངས་འཁོར་ཐག་རིང་དུ་བཤིག་ཚར་རྗེས། ཐག་རིང་ནས་ཡོང་བའི་བརྙན་ལེན་པ་ཞིག་ཕྱིར་དུ་བསྡད་དེ་གཙོད་གསོད་ཤོར་རུ་ཁག་ཡོད་ས་རུ་ཡོང་བ་རེད། 对你们这种十几年以来护理藏羚羊，这个贡献和卓越的付出，辛苦的付出啊，表示非常的震撼和感谢啊。这个以后有机会儿我还会来的，啊，咱们交个朋友啊，包括今天在这交个朋友，有什么值得拍的、值得记录下来的、值得宣传的、传播出去的，我会继续尽我的这个力量。 དེ་ལྟར་ཐད་ཀར་ཐུགས་རྗེ་ཆེ་ཞུ་བའི་སྐད་ཆ་འདི་རིགས་ནི་སྐལ་བཟང་གིས་དུས་རྒྱུན་ཉན་རྒྱུ་ཉུང་ཤས་ཡིན་པ་རེད། ཁོའི་རེ་བ་ནི་སྐད་ཆ་འདི་དག་གིས་རི་མི་རྒན་པ་རྣམས་ཀྱིས་དེ་སྔའི་སེམས་ནང་གི་མི་འཐད་པ་རྣམས་སེམས་ནང་དུ་མ་བཞག་པར། མི་ཤེས་པའི་གནས་ཚུལ་དེ་དག་སླར་ཡང་མི་ཐོན་པ་བྱ་ཆེད། སྐལ་བཟང་གིས་གསོད་བྱེད་རུ་ཁག་ལ་སྒྲིག་ལམ་བཟོ་རྒྱུ་ཡི་ཐག་བཅད་པ་རེད། ད་ངུ་སུ་ད་ལྟ་དེ་འདྲའི་དེ་ངུ་སུ་གཏན་འཁེལ་ཡིན། ཁོང་ཚོ་ཡིན་བརྒྱ་ཆ་100་ཡིན། ལོ་གཉིས་པ་སོང་ད་ཡིན། ད་ལྟ་གན་ཅི་ཉིར་ཚེ་རིང་གཅིག་གསུམ་པ་སོང་ནས་ཁོང་གཉིས་རེད། གཉིས་པ་དང་པོ་སོང་ནས་ཨ་བོ་རབ་སུ་ཁོང་གཉིས་རེད། འོ་དེའི་ཚ་ད་ནི་སྐད་ཆ་ད་ནི་སྐབས་སུ་ཚེ་རིང་གཉིས་རེད། ད་དེ་རེད། དེ་གི་དེ་ནི་གི་ག་ལ་ཡིན། འགོ་བ་ཁོང་ཡིན་ད་དེ་རེད་སོང་ན་དེ་ཅུང་རེད་ཅེས་ཡོད་མ། འོ་ཡ། ད་ཁྱེད་ཚོགས་མི་རྣམ་པ་ད་ངུ་སུ་དེ་རིང་ནི་མཇུག་བསྒྲིལ་འགྲོ་རེད་པས། ད་མཇུག་བསྒྲིལ་འགྲོ་རེད། ད་མཇུག་མི་སྒྲིལ་ཤོག་གི་རང་འགྲོ། ད་རང་ཚོས་བཤད་དུ་ཞིག་བསྡད་པས། ངུ་སུ་བྱ་བའི་སྒྲུབ་དགོས་སུ་བསྡད་པས། དགོས་སུ་བསྡད་དུ་ནི་ད་ངུ་སུ་འོང་ཀྱི་འདུག་གི་ཤི་ཀྱི་འདུག་ཨ་བདོ་དུ་འོང་ངུ་སུ་ཀྱི་འདུག་ར་གཡར་ཡེ་ཙི་གི་འོ་ཙི་ག་ནི་ངུ་སུ་ཟ་ཉག་གི་ཁ་ཟི་རྒྱབ་ལྟ་དགོས་རེད་པས། ད་ངུ་སུ་ཨ་ན་ད་རྒྱབ་དེ་ཙི་ཁྱོད་སང་ཉིན་ཨ་ནི་རྒྱབ་དུ་ཞིག་ད་ཁྱོད་ཞག་ཡི་དུ་སུ་ངས་སུ་འདུག་རྫོང་ཁའི་ཐོང་ཀྱི་འོ་མ་པས། དེ་ཡི་དུས་དེ་ན་ད་ངུ་སུ་དེ་ཡིན་གྱི་ཡིན་པས་ད། དེ་ཡི་དུས་དེ་ན་འོ་དེ་ཁྱེད་རྣམ་པ་ས་ན་ཐོང་ཉི་ཚ་སྐབས་ལས་མ་འཛིན་ཡ་ས་ན་ཐོང་ཟེར་ཏེ། ད་ཁྱེད་རྣམ་པ་ནི་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། རི་དྭགས་གཙོད་གསོད་བྱེད་བྱེད་པའི་ལས་འགན་འདི་མུ་མཐུད་དུ་སྐྱོང་དགོས་ན། རི་མི་ཚོ་ཡིས་བཟའ་མིའི་རྒྱབ་སྐྱོར་ཐོབ་དགོས། སྐལ་བཟང་གིས་གྲོང་ཚོ་རུ་ཕྱིར་ལོག་རྗེས་པར་རྒྱག་འགྲན་བསྡུར་ཞིག་གཉེར་ནས། ཁོང་ཚོས་མི་སེམས་འགུལ་བའི་འདྲ་པར་གྱི་འགྲེམས་སྟོན་བྱ་རྒྱུ་ཡིན་ཞེས་བཤད་པ་རེད། དེ་སྔ་གཙོད་ནི་ང་ཚོའི་གཉེན་ཉེ་ཞིག་ཡིན་པ་དང་། ད་ལྟ་གཙང་གསུམ་ཆུ་འགོར་འཚོ་སྡོད་བྱེད་པའི་ཁྱིམ་མཚེས་ཤིག་ཏུ་གྱུར་འདུག་གཙོད་གསོད་ཤོར་བྱེད་པའི་རྒྱུ་མཚན་དེ་ནི་རྩ་ཆེ་བའི་རྐྱེན་གྱིས་ཡིན་པ་མ་ཟད། མིའི་རིགས་ནི་མིའི་རིགས་ཀྱི་ལྷིང་འཇགས་ཀྱི་རྩྭ་ཐང་ཁོ་ན་ཞིག་ཏུ་འཚོ་མི་ཐུབ་པའི་རྐྱེན་གྱིས་ཀྱང་རེད།